ཁྲག་གིས་བྲན་པར་བྱེད་དོ། ཁྲག་བྲན་པར་བྱེད་དོ། གང་གིས་ཁྱིམ་མེད་དུ་འགྲོ་བ་དང་བཅས་པའི་ལྷའི་དོང་བུ་དེ་ན་ཐམས་ཅད་ཀྱང་རིམ་གྱིས་བདེན་པ་མེད་པར་ཆུ་ལ་ལས་ཏེ་དེ་འཐུངས་ན་རབ་ཏུ་རྫོགས་པར་འགྱུར་རོ། གང་གིས་འཐུངས་པ་དེ་དེ་བདེན་པ་མེད་པར་འགྱུར་བ་དེ་རྣལ་འབྱོར་གྱི་སངས་རྒྱས་ཐམས་ཅད་ཀྱི་རང་བཞིན་དེ་ཁོ་ན་ཉིད་ལ་འཇུག་པར་འགྱུར་བ་མཐོང་བ་རྣལ་འབྱོར་མ་ཞེས་བྱ་བརྗོད་པའི་རྒྱུད་ལས། གང་དག་རྨོངས་པའི་དབང་དུ་ནི་འགྱུར་བ་དེ་དེ་རང་བཞིན་གྱིས་འདོད་པ་ཀུན་ལ་ལོངས་སྤྱོད་པའི་སངས་རྒྱས་ཀུན་གྱི་རང་བཞིན་ཞེས། ཞེས་པ་བྱས། རྟེན་སྟོང་གཞི་ཆོས་ཅན་དེ་འོད་གསལ་དུ་མ་སྦྱངས་པ་བྱས་ཁོ་ཡི་སྟེང་དུ་སྟོང་ཉིད་གཏན་ལ་ཕབ་ན་སྣང་བཅས་ཀྱི་སྟོང་ཉིད་ལ། བོ་ཏོལ་གྱི་སྟེང་དུ་སྟོང་ཉིད་གཏན་ལ་ཕབ་ཀྱིན་ཕབ་ཀྱིན་བོ་ཏོལ་ཁོ་རང་འོད་གསལ་དུ་ཐིམ་ནས་བསྒོམས་ན་སྣང་མེད་ཀྱི་སྟོང་ཉིད་ལ་གོ་དེ་ལ། འདི་བདེ་མཆོག་གི་ཐ་སྙད་རེད་ད། དེ་ཡིན་ཙང་བོ་ཏོལ་ཁོ་རང་ང་ཚོ་གི་ལུས་རགས་པ་འདི་ལུས་འདི་རང་བཞིན་གྱིས་མ་གྲུབ་པ་བསམ་བློ་བཏང་གིན་བཏང་གིན་ལུས་རགས་པ་འདི་ཐིམ་མི་འཇུག་པ་རེད་བ། ཐིམ་དུས་སྒང་ལ་ལུས་རགས་པ་འདི་ཕར་མེད་པ་ཆགས་ཡོང་དུས་སྒང་ལ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་མངོན་དུ་གྱུར། དེ་ནས་རང་གི་ལུས་སྟོང་ཉིད་རྟོགས་མཁན་དེ་འོད་གསལ་དེ་ཆགས། ང་དྲི་བ་ཞིག་ཡིན་གྱི་འདུག་འདི་ལ། ཇོ་རུ་སྐུ་དུས་དཔེ་རྣ་བ་འགྲོ་སོང་སྟེ། རང་གི་ལུས་དེ་ལུས་བདེན་པར་གྲུབ་པའི་སྟོང་པ་གཏན་ལ་ཕབ་དགོས་རེད། སོ་སོ་སྟོང་ཉིད་གཏན་ལ་ཕབ་དགོས་རེད་བ། སོ་སོ་སྟོང་ཉིད་གཏན་ལ་ཕབ་ཀྱིན་ཕབ་ཀྱིན་ལ་སོ་སོ་ལུས་རགས་པ་དེ་ཡང་ཕར་རིལ་འཛིན་དང་བརྗེད་ཤེས་ཀྱི་བསྡུ་རིམ་འདྲ་བོ་བྱས་ནས་མར་མེད་པ་བཟོ་གི་བཟོ་གི་བྱེད་དུས་སྒང་ལ། ལུས་རགས་པ་ཞིག་དུས་སྒང་སེམས་རགས་པ་ཞིག་སེམས་རགས་པ་ཞིག་ན་ཡོད་ཡ་དེ་སེམས་ཕྲ་མོ་དེ་མངོན་དུ་གྱུར་ཡོང་དགོས་པ། དེ་ནི་རང་སྟོང་ཉིད་རྟོགས་མཁན་དེ་སེམས་ཕྲ་མོ་དེ་ཆགས་ཡོད་པ། དེ་འདྲའི་གི་སྟོང་ཉིད་རྟོགས་པའི་གཟུང་རྣམ་འདི་ལ་འཆི་བ་ཆོས་སྐུ་སྐྱེ་བའི་ལམ་ཁྱེར་ཟེར། དེ་འདྲ་བའི་སྟོང་ཉིད་རྟོགས་པའི་གཟུང་རྣམ་འོད་སྔོན་པོ་གཅིག་གི་རྣམ་པ་ཤར་བ་དེ་ལ་བར་དོ་ལུ་གུ་སྐྱེ་བའི་ལམ་ཁྱེར་ཟེར། དེ་ནས་གང་ཟག་གཅིག་ལ་དེ་འདྲའི་གི་འོད་སྔོན་པོ་དེ་ཧོབ་དེ་ཁོ་ན་ལ་ཧེ་རུ་ཀའི་རྣམ་པ་སྐྱེས་པ་དེ་སྐད་ཅིག་གཅིག་ལ་ཡང་ཧེ་རུ་ཀའི་རྣམ་པ་སྐྱེས་པ་དེ་ལ་སྐྱེ་བ་སྤྲུལ་སྐུ་སྐྱེ་བའི་ལམ་ཁྱེར་ཟེར་བ་དང་། ཁྱེད་སོང་དང་སྐད་ཅིག་དང་པོའི་དེ་བས་ལམ་སང་ཨ་ནི་རང་ཉིད་སྐད་ཅིག་གིས་དཔལ་རྡོ་རྗེ་འཇིགས་བྱེད་ཞལ་གཅིག་ཕྱག་གཉིས་གྲི་གུག་དང་ཐོད་པ་འཛིན་པའི་སྐུ་བཞེངས་པར་གྱུར་ལབ་ན་ལུས་རགས་པ་ཁོ་ན་སྒོམ་བྱ་ན་ཆ་ཅན་ཡོད་པ་ལུས་རགས་པ། ད་ལུས་རགས་པ་དེ་སྦྱང་དུས་སྒང་འདི་སྔོན་ལ་ཡང་སྐུ་གསུམ་ལམ་ཁྱེར་གྱི་སྒོམ་ནས་སྐྱེས་པ་ཡིན་པས་དེ་གྲོལ་བ་ཏག་ཏག་ཡོང་གི་རེད་བ། ཡོད་རེད། འདུག་ཟེར། ད་འོད་སྔོན་པོ་ཆགས་སྟངས་འདི་ཡང་རེད་བ། དཔེར་ན་དེ་ཡང་། རྫོང་རིན་པོ་ཆེ་འདི་འདྲ་བོ་གསུངས་འདུག་དགོང་དག་ཅིག་ལ་དགོང་དག་ནམ་གསལ་ལ་མ་གསལ་ལ་ཅིག་ལ་མི་ཞིག་སླེབས་ན་ནག་ཁོ་རེ་འདྲ་བོ་ཞིག་མི་འདུག་ནག་པོ་ཅིག་ཡོད་རེད་བ། གང་ཟག་ཅིག་སྤྲོ་གཅིག་སྤར་བ་ཡིན་ན་མི་ཡི་གདོང་པ་དང་ཆ་ཚང་ཁྲ་ལིང་ངེ་མཐོང་གི་རེད་བ། འདི་ནང་བཞིན་འོད་སྔོན་པོ་དེ་ད་ག་སེ་འོད་སྔོན་པོ་མ་ཡིན་པ་བྱས་ཧེ་རུ་ཀ་གི་མདོག་ཧེ་རུ་ཀ་ཡིན་པ་ལ་གསལ་ལ་མ་གསལ་ལ་འདྲ་བོ་ཅིག་ནག་ཁོ་རེ་འདྲ་བོ་ཅིག་བསམ་བློ་བཏང་། གློག་ཅིག་སྤར་ཡོང་དུས་སྒང་ལ་ཧེ་རུ་ཀ་ཁྲ་ལིང་ངེ་མཇལ་ཡོང་གི་རེད་བ། འདི་སྐད་ཅིག་གྲོང་ཁྱེར་རེད་ད། སྐད་ཅིག་གྲོང་ཁྱེར་ཟེར་ན་འདི་ལབ་འདུག་བ། ཧེ་རུ་ཀ་དངོས་པོའི་གནས་ཚུལ་ལ་ཡོད་པ་ལ་གསལ་ལ་མ་གསལ་ལ་མ་གཏོགས་མ་མཐོང་རྒྱུ་ཅིག་ཡོད་པ། འོ་འདི་ལ་སྐད་ཅིག་གྲོང་ཁྱེར་ཟེར། དེ་ལབ་རྒྱུ་སོ་དེ་བདེ་མཆོག་རེད་ད། བདེ་མཆོག་ལབ་རེད། སྐད་ཅིག་གྲོང་ཁྱེར་རེད་སོང་ཨ། ད་རྡོར་དྲིལ་བྱིན་རླབས་གཅིག་པ་རེད། གསང་བདེ་འཇིགས་གསུམ་གྱི་རྡོ་རྗེ་དང་དྲིལ་བུ་བྱིན་རླབས་གཅིག་པ་རེད། རྡོར་དྲིལ་བྱིན་གྱིས་བརླབས་ཚུལ་དེ་ལ་མཚོན་དོན་དྲན་པའི་སྒོ་ནས་བྱིན་གྱིས་བརླབས་པ་དང་བསང་སྦྱང་གི་སྒོ་ནས་བྱིན་གྱིས་བརླབས་པ་གཉིས་ཡོད་རེད། བསང་བ་སྦྱང་བ་བསྐྱེད་པའི་སྒོ་ནས་བྱིན་གྱིས་བརླབས་པ་དེ་དུས་འཁོར་རེད། ད་ལྟ་ང་རང་ཚོ་ནི་གསང་བདེ་འཇིགས་གསུམ་འདི་མཚོན་དོན་དྲན་པའི་སྒོ་ནས་རྡོ་རྗེ་ནི་ཐབས་དང་དྲིལ་བུ་ནི་ཤེས་རབ་སྟེ་འདི་གཉིས་ཀ་ཡང་དོན་དམ་པའི་བྱང་ཆུབ་ཀྱི་སེམས་ཀྱི་རང་བཞིན་ནོ་ལབ་དུས་རྡོ་རྗེ་ལག་པ་འཆང་ཡོང་དུས་སྒང་ལ་བདེ་བ་ཆེན་པོའི་ཡེ་ཤེས་དྲན་དགོས། དྲིལ་བུ་ལག་པ་འཆང་ཡོང་དུས་སྒང་ལ་སྟོང་ཉིད་རྟོགས་པའི་ཤེས་རབ་དྲན་དགོས། ད་ག་རེ་བྱས་ནས་ཆོ་གའི་སྒོ་ལ་ཡང་རྡོར་དྲིལ་བྱིན་རླབས་བརྒྱབ་པ་རེད། ག་རེ་བེད་སྤྱོད་ཡོད་རེད་ལབ་ན། ད་ལབ་རྒྱུ་གསོལ་འདེབས་ནས་བཟུང་སྟེ་མཇུག་བར་གྱི་ཉེར་བསྡུའི་བར་གྱི་ཐབས་ཀྱི་ཆ་ཐམས་ཅད་རྡོ་རྗེ་འདི་གིས་མཚོན་གྱི་ཡོད་ཟེར། ལབ་རྒྱུ་གསོལ་འདེབས་ནས་བཟུང་སྟེ་ཕར་མཇུག་ཉེར་བསྡུའི་བར་གྱི་ཤེས་རབ་ཀྱི་ཆ་ཐམས་ཅད་དྲིལ་བུ་གིས་མཚོན་གྱི་ཡོད་ལབ་པ་ད། དྲན་དགོས་ད་རྡོ་རྗེ་གཅིག་ཐག་ཐོས་གཅིག་དྲིལ་བུ་རེད་བ། ཡང་ན། སྒྲུབ་ཐབས་ཀྱི་སྒྲུབ་ཐབས་ཟེར་ན་ག་རེ། བདག་བསྐྱེད། བདག་བསྐྱེད་ཀྱི་སྒོ་ནས་བཟུང་སྟེ་གཞུག་བར་དུ་དམ་ཚིག་གསུམ་དང་མ་བྲལ་བ་དགོས་རེད། མི་འདི་ལ་དམ་ཚིག་གསུམ་དེ་གལ་ཆེན་པོ་རེད་ད། དམ་ཚིག་གསུམ་ག་རེ་རེད་ལབ་ན། རང་ཉིད་ལྷར་བསྐྱེད་པ་སྐུ་ཡི་དམ་ཚིག་རྡོ་རྗེ་བྱིན་གྱིས་བརླབས་པ་ཐུགས་ཀྱི་དམ་ཚིག་དྲིལ་བུ་བྱིན་གྱིས་བརླབས་པ་གསུང་གི་དམ་ཚིག་ལབ་ན། སྐུ་ཡི་དམ་ཚིག་གསུང་གི་དམ་ཚིག་ཐུགས་ཀྱི་དམ་ཚིག་གསུམ་དང་མ་བྲལ་བ་ཅིག་བྱེད་དགོས་རེད། འདི་ནི་ད་རྡོར་དྲིལ་བྱིན་རླབས་རྒྱག་ཡ་ཡིན། ཁྱེད་རང་དེ་ངས་ཁ་སང་ཅིག་ཞུ་གི་ཡོད་པ། བྱིན་གྱིས་བརླབས་བྱིན་གྱིས་བརླབས་བྱིན་གྱིས་བརླབས་ལབ་དུས་སྒང་ལ། དཔེ་ཆ་ང་ཚོ་དཔེ་ཆ་བ་ལ་ད་འདི་བསམ་ད་བྱིན་གྱིས་བརླབས་ལབ་ཚར་ནས་ཅི་ལ་ཁྱད་མཚར། དཔེར་ན། འདུལ་བའི་ནང་ལ་བྱིན་རླབས་11་རིམ་འདྲེན་རེད་ལབ་པ་ནང་བཞིན་བྱིན་གྱིས་བརླབས་ཚུལ་ཚང་མ་ཕྱོགས་གཅིག་ལ་བསྡོམས་བཞག་ཡོད་པ། བྱིན་གྱིས་བརླབས་པ། ཡར་བྱིན་གྱིས་བརླབས་པ། དགའ་ཡི་བྱིན་གྱིས་བརླབས་པ། ཆོས་གོས་བྱིན་གྱིས་བརླབས་པ། གཅིག་གཅིག་གཅིག་བྱིན་རླབས་ཚང་མ། གནས་ཁང་བྱིན་གྱིས་བརླབས་པ་ཟེར་དང་རུང་ཁང་བྱིན་གྱིས་བརླབས་པ་ཚང་མ་མཉམ་དུ་ཡོད་པ། དཔེ་དེ་ནང་བཞིན་སྔགས་ནང་ལ་བྱིན་གྱིས་བརླབས་དཔེ་མང་པོ་ཡོད་ད། རྡོར་དྲིལ་བྱིན་གྱིས་བརླབས་པ། ནང་མཆོད་བྱིན་གྱིས་བརླབས་པ། སྔོན་འགྲོ་གཏོར་མ་བྱིན་གྱིས་བརླབས་པ། ནང་མཆོད་བྱིན་གྱིས་བརླབས་པ། ཕྲེང་བ་བྱིན་གྱིས་བརླབས་པ། མཁའ་གསང་བྱིན་གྱིས་བརླབས་པ། སྐེ་ཆིངས་བྱིན་གྱིས་བརླབས་པ་ལ་ཡང་མང་པོ་མི་འདུག་བྱིན་གྱིས་བརླབས་ཚུལ་ཚང་མ་མདོར་ན་བཞི་ཡང་ལྔ་ཡོད་ད། ནང་མཆོད་བྱིན་གྱིས་བརླབས་པ། ནང་མཆོད་བྱིན་གྱིས་བརླབས་པ་དེ་ཚོ་གསང་བ་སྦྱངས་པ་བསྐྱེད་པའི་སྒོ་ནས་བྱིན་གྱིས་བརླབས་པ་རེད། ཧ་གོ་སོང་། གསང་བ་སྦྱངས་པ་བསྐྱེད་པའི་སྒོ་ནས་བྱིན་གྱིས་བརླབས་པ་རེད། རྡོ་རྗེ་དང་དྲིལ་བུ་བྱིན་གྱིས་བརླབས་པ་ནི་མཚོན་དོན་དྲན་པའི་སྒོ་ནས་བྱིན་གྱིས་བརླབས་པ་རེད། ཐག་བཅད་ཆོག་དེ་ནི་གེ་རེན་ཊི་ཆོག་དེ་མ་གཏོགས་ཡོད་མ་རེད། ད། འགྲིག་སོང་ཨ། ད་སྐྱེ་མཆེད་བྱིན་གྱིས་བརླབས་པ་ལབ་ན་མིག་བྱིན་གྱིས་བརླབས་པ། སྣ་བྱིན་གྱིས་བརླབས་པ། རྣ་བྱིན་གྱིས་བརླབས་པ་དེ་འདྲ་ཡོད། འདི་བྱིན་གྱིས་བརླབས་ཚུལ་ག་རེ་རེད་ལབ་ན། མིག་འདི། མིག་ཡོད་སའི་གི་ས་ཆ་དེ་ལ་མིག་རྣམ་པར་དག་པའི་བདག་ཆགས་གསར་རྙིང་། རྣ་བ་རྣམ་པར་དག་པའི་བདག་ཆགས་ཕྱག་རྡོར། འདི་འདྲའི་སྐྱེས་ནས་བྱིན་གྱིས་བརླབས་པ་དེ་ལ་སྐྱེ་མཆེད་བྱིན་གྱིས་བརླབས་པ། ད་ག་ས་རེད། འདོད་སོང་ཨ་ཡ། འོ་དེ། འདི་ན་ད་སང་ཉིན་ནས་བ་བྱིན་གྱིས་བརླབས་པ་གཅིག་ལབ་ཡོད་ན། འདི་ཤེས་འདི་ག་རེ་ཡིན་ན་དྲན་དགོས་ད། ད་སང་ཉིན་སྤོ་རྨོ་འདི་འདྲ་སླེབས་སོང་ན་ཕྲེང་ང་བྱིན་གྱིས་བརླབས་ཟེར་ན་ག་རེ་བྱེད་ཀྱི་ཡོད་ང་ཚོ། མི་ཤེས་ལ་ཕྲེང་ང་འདི་ཅིག་བྱིན་རླབས་རྒྱག་རོགས་བྱེད་དང་། རྫུན་མ་དྲག་པ་ད་རྫུན་མ་དྲག་རང་དྲག་ག་ཅིག་ཇོ་རུ་རེད། འོ་མ་ལ་ཟིང་ཆ་ང་འདིར་བྱེད་ཀྱི་ཡོད་ད། དངོས་གནས་བྱས་ན་ཡང་ཁོ་རང་དཔེ་ཆ་ནང་མཐོང་ཡོད་ན་འདི་ལ་དཔག་པའི་ཏག་ཏག་འགྲིག་གི་འདུག་ཕྲེང་ང་དེ་བཞག་ཨོཾ་ཧྲཱིཿ་དྲིལ་བུ་དྲིལ་ལ་དང་ཨོཾ་ཧེ་དང་ཨོཾ་ཧྲཱིཿ་དྲིལ་དང་སཾ། ཨོཾ་སམ་བྷ་ཝ་ཤུདྡྷ་སརྦ་དྷརྨ་སམ་བྷ་ཝ་ཤུདྡྷ་ཨོཾ་སྟོང་པ་ཉིད་དུ་གྱུར་ལབ་ན་ཕྲེང་ང་སྟོང་པ་སྦྱངས། སྟོང་པའི་ངང་ལས་ཕྲེང་བ་དེ་གསུང་རྡོ་རྗེ་འོད་དཔག་མེད་སྐྱེ་བ་ཡིན། དེ་ནས་འོད་དཔག་མེད་འོད་དུ་ཞུ་བ་ལས་ཁྲག་འཛག་པའི་མི་མགོའི་ཕྲེང་བའི་རྣམ་པ་ཅན་དུ་གྱུར། དེ་ནས་བྱས་པ་ཡིན་ན་ཁོ་བསང་སྦྱང་བསྐྱེད་པའི་སྒོ་ནས་བྱིན་གྱིས་བརླབས་པ་ཚང་སོང་། དེ་ནི་མཚན་ལྡན་རེད་ད་རེད་ད། སྤྱིར་བཏང་ངས་འདི་མ་རེད་ལབ་ཀྱི་མེད། ཡོད་ཡོད་རེད། དཔེར་ན་རྣལ་འབྱོར་མའི་གི། དཔེར་ན་སྔགས་རིམ་ཆེན་པོའི་ནང་ལོགས་ལ་ཕྲེང་བ་བྱིན་གྱིས་བརླབས་པ་དེ་ལ་ཡང་སྔགས་རིང་པོ་ཅིག་བཀོད་དེ་འདི་གི་བྱིན་གྱིས་བརླབས་པ་འགྲིག་གི་རེད་ལབ་དེ་འདིར་དོ་ངས་ཚོ་མ་ཤེས་ཤོར་ཊི་ཀཊ། ཤོར་ཊི་ཀཊ་ཟེར་ན་འདི་རེད། ཁ་ལོ། ཁ་ལོ་ད། འདུག་བདེ་བོ་བྱས་ན། འདུག་བདེ་བོ་བྱས་ན་སྔགས་ཅིག་བརྒྱབ་ཡོད། ཨོཾ་ཨོཾ་སརྦ་བུདྡྷ་ཏྲི་ཀཱ་ལི་བཛྲ་པཱ་ཎི་བཛྲ་བཻ་རོ་ཙ་ན་ཨོཾ་ཧྲཱིཿ་སྭཱ་ཧཱ་བྱིན་གྱིས་བརླབས་འགྲིག་འདུག་ཡིན་ན་ཡང་ཁོ་རང་ཚུལ་དང་མཐུན་པ་བྱས་ན་སྔགས་ཀྱི་དཔེ་ཆ་ཡིན་ན། ད་གིན་བྱིན་གྱིས་བརླབས་ཚུལ་བཞི་འདི་ནང་འཛུལ་དགོས་འདུག་མཁྱེན་སོང་། འདི་ལ་ན་ཕྲེང་ང་དེ་འདི་ཡོད། ད་འཇིགས་བྱེད་ཀྱི་ཆོ་ག་ཁོ་རང་ཚང་མའི་ནང་ལོགས་ལ། བསང་བ་དང་སྦྱང་བ་བསྐྱེད་པའི་སྒོ་ནས་བྱིན་གྱིས་བརླབས་པ་རེད།